Weiter eine Tüte. ཞུ་རང་ལས་འདི་ར། སྐྱིད་ཏོ་ཏིས་ན་ནང་དེ་ཕྱིན་ཏེ་ད་ཆོ་བ་རྒྱ་ཡོད་མ་རེད་སེམས་ནད་ན་ཡང་། 40% འགྲོ་ཁྲིད་ཟ། ཡ་ལ་གང་ནས་ཆུ་ཆུང་པོ་དཔེ་ལས་སོ་ལ་ང་ཚོ་ཞི་ཅག་གི་སི་ཏེ་འོར་རྒྱ་ཟ། ད་ཁྲོད་འགྲོ་ང་ཚོ་མི་མང་ཚོ་ཁྲོད་ཟ། ཡག་པོ་བྱུང་ཁྱི་ཚང་མ་གང་ཤ་ར། ཁྱི་གཅིག་མ་ཤོར་མ་ལེའུ་མ་ཤི། ད། མི་ཚང་མ་ཁྲོད་ཟ་ས། ང་ཚོ་ལ། མི་ཚང་མ་ཁྲོད་ཟ། དེ་ཏིས་ཁང་དོ། ནས་ན་ཉམ་པོ་པེ་ལི་ཟེར་ནོ། ཆ་མོ་ཆ་རོ་ཞུ་ཁྱེད་རི་ཝོལ་ཌི་ཆའི་ར་ཨན་སར། ཨན་ཏེ་ཆུ་གང་ས་ཤར་རྒྱ་དེ་ནི་མ་འགྲུར། གཙང་པོ། གཙང་པོ་མིན་འདི་མར་ག་ཕ་ཡི་རྡོ་ཕ་ཡི་གཡུག་ཕ་ཡི་ལྗང་གུ་ཅིག་ཏོ་སྟོ་འུ་དི་བི་གཡུག་ཨ་བེད་ཐོ་ཅོ་སའི་ད་འདི་ཡ་ཆུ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 ་ཡིན་ཤར་གི་ད། ཁོ་ཁོ་རེན་འགྲོ་ཡ་ཧ་འདྲ་འགྲོ་ཡ། ཨ་མ་དེ། དེ་རེད་ས་ཚོ་སྟེ་ཁོ་གལ་ཆུ་མ་རེད་ཤང་། དེ་རེད། ཆུ་སྤོས་ཆུ། དེ་ནི་ཁ་ཡོད་མ་རེད་མོ་ཞིག་པ་རི་ཤེས་རུ་ཡོད་མ་རེད། ཨ་ནི་ཨེ་པལ་ཀུ་མ་ཡིན་མོ། ཝའི་ཏ་ར་ཨེ་པལ་ཀུ་མ་ཡིན། ཨེ་པལ་ཅོར། ཨེ་པལ་ཅོར། ཀུ་མ་ཡ་སམ་ནས་མོ་མ་ཅི་མ་ཤེས་པའི་རྒྱ་གར་ག་རི་ན་འདུག་ད། ཡ་ཀུ་མ་ར། ཤང་སོ། ད་ང་ཚོ་སེབ་ཡིན་ནོ། ད་ང་ཚོ་སེབ་མི་གཞན་པ་རྒྱབ་ལོན་ལས་དོ་རེད། མི་གཞན་པ་སེབ་རྒྱབ་ལོན། དེ་རིང་གཙོ་བོ་དེ་དང་། ཨེ་པལ་དེ། འདི་ཡོད་དེ་ཨེ་པལ། ཨེ་ལིམ་དེ་འདྲ་ཆེ་ཆ་བ་ག་ཞིག་གང་ནས་ཡ། ད་ཅི་ནས་འདི་ཟེར། སང་ཆུ་ཆུ་འདུག་ཚང་མ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་ད། ད་ང་ད་བདེ་པོ་རོ་རེད་ད་ཨ་ནི་རོ་རེད་རོ། ཨ་ནི་ད་ཁ་སང་ངའི་སྐྱེ་དམན་གྱི་བརྙན་ཐུང་རོ་བཟོས་དོ། ཨ་ནི་ད་བརྙན་ཐུང་སྐྱེ་དམན་གྱི་བརྙན་ཐུང་ལུ་དེ་ཚང་མ་ཡང་བྲིས་དོ་ཡ་ཚེ་འཕེལ། བུ་ཚེ་འཕེལ་གོ་ཡ་ལུ་ན། བུ་ཚེ་འཕེལ་དེ་ག་རང་ཡོད་རེད་ལུ་དེ་ན་ལ་ཡོད། ཟ་ཁང་ལ་ཡོད་རེད་བུ་ཚེ་འཕེལ་རོ། ད་ད་མི་དེ་ཉུང་རུ་འགྲོ་ཤག་ད། ག་ལ་ན་ད་དེ་བརྟན་བཞུགས་ད་ཨ་ནི་འགྲོ་དེ་དོ། ཨ་ནི་འོན་དེ་གི་ད་ན་དེ་མི་ཉུང་རུ་འགྲོ་ཤག་ཨ་ནི་ད་ག་ལ་འོ་ལ་ན་ད་དེ། སྐྱེ་དམན་ངོ་སྐྱེ་དམན་ད་སྐྱེ་དམན་ག་དེ་ད་བརྙན་ཐུང་བཟོས་བླུགས་དོ། ཨ་ནི་འོ་དེ་ལ་མི་ལ་དོ་ད་བུ་ཚེ་འཕེལ་གོ་ཡ་རེད་རེད་རོ་བྲིས་དོ། བུ་ཚེ་འཕེལ་ད་དེ་ག་རང་ཡོད་རེད་རོ། ཟ་ཁང་ལ་ཡོད་རེད་ལུ་དེ་ན་ལ། ཨ་ནི་རུམ་དང་ཟ་ཁང་གཉིས་ཆ་ལ་ཡོད་རེད། ང་ཡང་ཏིས་བི་ཟི་ཆགས་ཀྱི་འདུག་བཟོ་ཡ་རག་མི་འདུག་ཞེ་དྲག་ཡོད། འོ་དེ་ད་ང་བླུག་ཡ་རག་མི་འདུག་ཨ་ནི་མོ་ཡིན་ཅག་ཁ་སང་དེ་ཕ་ཡ་ཀུ་ལུ་མ་ན་ལི་ལ་ད་ད་ཆུ་ལོག་ཆུ་ལས་སྐྱོ་དེ་འདུག་བརྙན་ཐུང་དུ་བཟོས་དོ། འོ་དེ་དེ་སེམས་ཁྲལ་རོགས་བྱུང་སོང་། ད་ཉི་མ་གཅིག་ཉི་མ་གཅིག་གང་ཚ་ཕོན་འགྲོ་བཏང་ཡ་རག་ཕོན་བཏང་པ་ཕོན་འགྲོ་མི་འདུག་ཅེས། ཕར་ཚུར་རོགས་པ་ཚོ་སྐད་ཆ་རོགས་དྲིས་རེད། ཨ་ནི་རྗེས་ལ་རོགས་པ་ཚོ་ང་ལ་ཕོན་སླེབས་ས་སྙིང་རྗེ། ཚེ་འཕེལ་སེམས་ཁྲལ་མ་བྱེད་ས། ཁོང་ཚོ་ཚང་མ་བདེ་པོ་ཡོད། ང་ཚོ་མཉམ་དུ་ཡོད་ལ་ཁོང་ཚོ་གུ་རུབ་ནང་མཉམ་དུ་ཡོད་རོ་ལ་བཤད་རོགས། རྗེས་ལ་བརྙན་ཐུང་མོས་བླུགས་དང་བརྙན་ཐུང་ཐོན་ས་བརྙན་ཐུང་མཐོང་ས་ནི་དེ་སེམས་པ་ལྷོད་ལྷོད་འགྲོ་ཆ་སོང་། ཚང་མ་ཡི་ད་ཀ་མེན་ནང་བྲིས་གི་ཟེར་ར། མོ་ཕ་ཡ་ཁ་ཅིག་ག་འགྲོ་རེད་འགྲོ། མོ་ད་མོ་ང་རང་ཟ་ཁང་ལས་གལ་ཆེ། མོ་རང་ལས་ཀ་ད་ང་རང་མོ་རང་ད་ཆེད་དུ་འགྲོ་རེད། ད་མོ་རང་ལས་ཀ་ཆེད་དུ་འགྲོ་རེད། ག་ལ་ན་ངས་ཡར་བཏང་ཡིན་པ། མོ་རང་ལས་ཀ་ཆེད་དུ་ངས་ཡར་བཏང་ཡིན། དེ་ཡང་ང་ཟ་ཁང་ལས་གལ་ཆེ་རེད་མོ་ལ་ཡོ། ད་དེ་ང་རང་མི་ཚེ་ལ་མོ་ལ་གལ་ཆེ་རེད། འོ་ཞིག་ངས་ཡར་བཏང་ཡིན་པ། འོ་དེ་ཚང་མ་ཡང་ཏིས་ཡང་ག་ལ་འོར་ད་བའི་བུ་ཚེ་འཕེལ་གཅིག་པུ་མ་བཞག་ཨེ་འདི་རུ་བྲིས་ཟེར་རེད། འོ་དེ་བུ་ཚེ་འཕེལ་དེ་ག་རང་ཡོད་རེད་ལོ། བུ་ཚེ་འཕེལ་ཡང་ལས་ཀ་ཆེ་ད་བྱེད་བཞིན་པ་རེད། ཁ་ལག་དང་པུ་ར་བཟོས་དང་བཟོ་བཞིན་པ་རེད་རོ། ཁྱོད་རང་ཚོ་ཨ་ནི་ཡོང་དུས་ཡང་ཁ་ལག་མེད་ག་དུས་ཡིན་ན་ལབ་མེད་རོ། གཉིས་ཀྱིས་མ་རེད། ཁ་ལག་ཡོད་ན་ནི་ཡོད་རེད། ད་ཨ་ན་མི་ཉུང་འགྲོ་དུས་ཁ་ལག་དེ་ཉུང་རུ་བཏང་དགོས། ཀོན་ཊི་ཊི་དེ་ཚོ་ཡོད། ཞིང་པ་པུ་ར་ཡོད་རེད་རོ། ཨ་ནི་འོ་དེ་ད་ཕེབས་ཐུབ་ན་ཕེབས་རོགས་བྱེད་ལབ་ཡ་རོ། ཨ་ནི་ཁང་པ་དང་པུ་ར་ཡོད་རེད། ཁ་ཤས་ཁང་པ་ལྟ་ར་དེ་ཉོབ་ཀྱི་ཡོད་ས་རེད། ཨ་ནི་ཉོབ་ཡ་དེ་ནི་ག་ཡ་མ་དེ་ཉི་མ་གཅིག་གཉིས་དེ་ཡི་རོ། ཨ་ནི་ཁོ་ཡ་དེ་ཆ་རུ་ད་ཁང་པ་ཅུང་ཁ་ཤས་ལ་ཡང་ཁང་པ་ཆུང་དྲགས་ཀྱི་ཟེར་ར་སྙིང་རྗེ། ཁང་པ་ཆུང་ཆུང་དེ་ལ་ཡ་མ་རེད་ད། ཆ་ ཆར་པ་རྒྱག་གི་འདུག་ཚང་མ་ལ་རློན་པ་དྲི་མ་ཡོད་རེད། ད་རུམ་ག་པར་འགྲོ་ན་རུམ་གཞན་པ་ལ་འགྲོ་ན་བི་ཏི་སི་རློན་པ་དྲི་མ་ཡོད་རེད། ད་ག་ལ་ན་ད་ལུ་དྷི་ཡ་ན་ཆར་པ་ཡོད་ཞེ་ན་ཐོག་རྒྱག་གི་འདུག་ཡ། འོ་དེ་གི་ཏི་སི་ཡོད་རེད་ད་རོ། ང་ཡ་ག་ཐུབ་ཐུབ་ང་རང་བྱེད་ཀྱི་ཡོད། ད་རུམ་སར་བིས་ད་གང་ཟག་ཡོད། ང་རང་ལ་དེ་ང་ད་ང་དེ་དེ་བ་མི་ལ་གཅིག་གི་མི་ལ་གཉིས་ཡོད་རེད། ང་ལ་ཡོད། ཁོ་རང་གཉིས་འདི་བྱེད་ང་ལ་རོགས་པ་བྱེད་དགོས་རེད། ད་ཞོགས་ཀའི་དགོང་དག་པུ་ར་ཡོད། འོ་འདི་རང་ཚོ་ལ་ག་ཐུབ་ཐུབ་ང་རང་བྱེད་ཀྱི་ཡོད། དྲང་པོ་བཤད་རོ། འོ་འདི་ད་ཕེབས་ཐུབ་ན་ཡག་པོ་འདུག་ལ། ད་མི་དེ་ཉུང་རོ་ཞིག་ད་བརྟན་བཞུགས་ད་དེ་བཞིན་ཡོད། ད་ཕྱི་ཟླ་9་པ་ན་ཡང་ཕེབས་མཁན་འཛུགས་དགོས་ཤག་ནི་ཕེབས་རོགས་བྱེད་ལ་ཡ་མ་རེད། ཐེངས་མ་གཅིག་ཡང་བཅར་རོགས་བྱེད་ལ་ཡ་བ་བུ་ཚེ་བའི་རི་ཀུ་ཨེ་སི་ཊི་འདུག་ད་ཐེངས་མ་གཅིག་གི་ཕེབས་ལ་ཡ་བ། ད་ལྟ་དེ་ཟེར་བ་ཁ་ལག་རག་ཡ་རག་གི་དེ་ནས་ཡང་ཁ་ལག་ཨའི་ཊམ་པུ་ར་རག་གི་མ་རེད་ལ། ཧ་ལམ་ད་ཀོན་ཊི་ཊི་དེ་ཉུང་རུ་དང་མི་དེ་ཉུང་རུ་འགྲོ། མི་མང་འགྲོ་ན་ཡང་ཀོན་ཊི་ཊི་དང་ཚང་མ་མང་རུ་འགྲོ་རེད། ཞོགས་ཀའི་བྷི་རེག་ཕ་སི་ཉིན་གུང་ཡོད་རེད། དགོང་དག་ཡོད་རེད་རོ། ཉིན་གུང་ཡང་ཆུ་ཚོད་དང་པོ་ཕྱེད་ཀ་ནས་ད་དེང་སང་འགྲིག་གི་ཡོད། མོག་མོག་ཐུག་པ་ཆ་མེན་རོ། ཨ་ནི་ལས་ཀ་ཁུམ་ན་ནི་འབྲས་དང་ཤ་ཀྲིང་མོ་འོ་དེ་ཚོ་འགྲིག་གི་ཡོད་རོ། ལས་ཀ་ཁུམ་མ་ཐུབ་ན་མོག་མོག་ཐུག་པ་ཆ་མེན་ཡོད་རེད་ད། ཨ་ནི་ཕ་རའི་རའི་སི་ཚོ་ཡོད་རེད་རོ། འོ་འདི་ཕེབས་ཐུབ་ན་ཡག་པོ་འདུག་ལས་རོ། ཁ་སང་ང་ད་སྐྱེ་དམན་ཡར་འགྲོ་ར་དུས་དྲན་ངེས་རོ་བྱེད་ད། ཁ་ལ་ནི་སེམས་ཁྲལ་མི་འདུག་ཕ་ཡུལ་ལ་ཆར་པ་ཆུ་ག་དུས་ག་དུས་རྒྱག་ཡོད་མེད་མགོ་ཚོས་ཀྱི་མི་འདུག་ཡ། དེ་རིང་པའི་ཆར་པ་མང་པོ་རྒྱག་འདུག་ཡང་ཁོང་ཚང་མ་བྲོས་ཤིང་རྗེས། འོ་འདི་ད་ཀུ་ལུ་མ་ན་ལི་ཚང་མ་ལ་ལྕགས་པོ་བྱེད་རོགས་བྱེད་ལ་ཡ་རོ། ད་དམིགས་བསལ་ང་རང་གཞིས་ཆགས་ཡོད་ཀྱི་པུ་ར་ཕོ་གསར་ཚོ་སྙིང་རྗེ་ཚང་མ་ལ་རྒྱབ་སྐྱོར་ཡག་པོ་བྱེད་བྱེད་རོགས། འོ་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ང་ར་ཚང་མ་གི་རོགས་པ་ཡག་པོ་བྱེད་རོགས། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཚང་མ་ཧར་དུ་ཚང་མ་གི་ཕ་ཚོ་ཡོད་འདི་བྱེད་ཤིག་ད། རྡོག་རྩ་གཅིག་སྒྲིལ་བྱས་འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ད་ང་ཚོ་ང་ནི་གང་ཡོད་མ་ཤེས་པ་ང་གང་ང་ཚོ་ཡང་གང་ལ་ཡོད་ན་ཡང་ང་ཚོས་ད་ག་བྱེད་ཐུབ་ད་ང་ཚོ་ད་ཕ་ང་རང་ཚོ་མི་མང་མཉམ་དུ་འདི་བྱེད་ག་བྱེད་རོགས། ང་ཚོ་མི་གཞན་པ་ཚོ་བརྙན་ཐུང་དུ་ལྟ་ཡ་ར་ཚང་མ་ཡི་རོགས་པ་ཡང་ཕ་ཚོ་ཁ་ལོ་ད་རྡོག་རྩ་གཅིག་སྒྲིལ་བྱུང་ན་ཡང་ཕ་ཚོ་རོགས་པ་ཡག་པོ་བྱེད་ཟེར་ན་འོ་འདི་དཔེ་དགའ་པོ་བྱུང་སོང་། ཨ་ནི་ཚང་མ་ལ་ཕོ་གསར་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་ཚང་མ་སྐུ་ལྕགས་པོ་གནང་རོགས་གནང་ལབ་ཡ་རོ་ཚང་མ་ལ། འདི་ཡང་ཉག་ཅིག་སྐྱེ་དམན་གྱི་བརྙན་ཐུང་མཉམ་དུ་མཐུད་ནས་ཇོན་བྱེད་ནས་བླུག་གི་རེད་རོ། ཨ་ནི་ཟ་ཁང་ལ་ཡོད་རེད་ད། བུ་ཚ་བའི་ཨོ་ལེ་ཟ་ཁང་ལ་ཡོད་རེད་ལོ། ག་དུས་ཕེབས་ན་འགྲིག་གི་རེད་རོ། ཞོགས་པ་ཡོད་ཆུ་ཚོད་8་པ་རྗེས་ལ་ནི་8་པ་ནས་བྱས་ནས་ཆུ་ཚོད་ཕྱེད་ཀ་བར་དུ་བྷི་རེག་ཕ་སི་རེད། དེ་ནས་ཆུ་ཚོད་དང་པོ་ནས་ཡོད་ལན་ཆི་རེད། དགོང་དག་ཆུ་ཚོད་ད་དགོང་དག་ད་རག་ཡོད་རེད་ད་ཆུ་ཚོད་11་བར་དུ་རོ། ཨ་ནི་ཕེབས་ན་ཕེབས་རོགས་བྱེད་ལ་ཨ་ནི་རོ། ཨ་ནི་ཚང་མ་པོ་ཆེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་འདི་མིན་བྱེད་རོགས་བྱེད་ལ་ཡིན་པོ། ད་ས་ཁ་ལོ་ད་སབ་སི་ཀ་རའིབ་མ་ཡག་པོ་ཕར་བྱེད་རོ། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཚང་མ་ལ་རོ། ཨ་ནི་ཚང་མ་པོ་ཆེ་ག་པར་བསྡད་ཡོད་ན་ལྕགས་པོ་གནང་རོགས་གནང་ལ་ཡ་རོ། འོ་ད་རྒྱ་དིང་བསྡད་པ་ཡིན་ན་ཁ་ལོ་ད་ཁང་པ་ཁྱེར་ད་ཡོད་མ་དེ་ནས་ཆུ་མང་པོ་ལེན་ན་ཆུ་ཁེངས་འདུག་ད་ནི་འོ་འདི་ཚོ་སྐུ་ལྕགས་པོ་བྱེད་རོགས་བྱེད་ལ། ཨ་ནི་ནེག་སི་བརྙན་ཐུང་ལ་མཇལ་དགོས་པ་ཚང་མ། དེ་ནས་དེ་ཆུ་དེ་ནས་དུ་ཟེར་གི་འདུག་དེ་ནས་དེ་གི་འདུག་དེ་ནས་དུ་ཟེར་ར་དེ་ནས་མང་དེ་ནས་ཆུ་གང་གང་འགྲོ་ཤོག་གོ་ད་ཆུ་མི་རེད། ཏ་ར་ཞེས་བ་ལོག་ཏ་ལོ་བའི་ཏ་ར།